ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཀྱིས་ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་སྙན་སྒྲོན་ཞུ་བཞིན་ཡོད། རྒྱ་ནག་གཞུང་གིས་ཡེ་ཤུའི་གདན་ས་ཝ་ཊི་ཀན་གྱི་ལས་ཁུངས་ཁག་ལ་དྲ་ཇག་མངགས་ཏེ་གསང་བའི་ཡིག་ཆ་རྐུ་འཁྱེར་བྱེད་བཞིན་པའི་གནས་ཚུལ་ཐོན་འདུག། ཉམས་ཞིབ་སྡེ་ཚན་ཁག་ཅིག་གིས་གནས་ཚུལ་སྤེལ་ཏེ། སྤྱི་ཟླ་9་པའི་ནང་ལ་རྒྱ་ནག་དང་ཡེ་ཤུའི་གདན་ས་ཝ་ཊི་ཀན་གྱི་བར་དུ་རྒྱ་ནག་ནང་གི་ཡེ་ཤུའི་ཆོས་ལུགས་ཀྱི་རྗེས་འཇུག་པའི་ཐད་ལ་གྲོས་མོལ་གནང་འཆར་ཡོད་པའི་སྔོན་འདིར། རྒྱ་ནག་གཞུང་གིས་གདན་ས་ཝ་ཊི་ཀན་གྱི་འབྲེལ་ཡོད་ལས་ཁུངས་ཀྱི་གློག་ཀླད་ནང་དྲ་ཇག་མངགས་ཡོད་པ་དེའི་ཐད་ལ་རྒྱལ་སྤྱིའི་གསར་ཁང་སྐད་གྲགས་ཅན་ཚོས་གླེང་སློང་བྱེད་བཞིན་པ་རེད། བོད་མི་མང་སྤྱི་འཐུས་གྲོས་ཚོགས་ནི་བོད་ཀྱི་ལོ་རྒྱུས་ཁྲོད་དུ་བོད་མི་ཚོ་དམངས་གཙོའི་ཕྱོགས་སུ་བསྐྱོད་པའི་མཚོན་དོན་གཙོ་བོ་གཅིག་ཡིན་པ་ལྟར། སྤྱི་འཐུས་ལྷན་ཚོགས་ལ་ཞིབ་འཇུག་བྱེད་མཁན་དང་དེ་ལ་རྒྱུས་ལོན་བྱེད་མཁན་ཡོད་ན། ལོ་མང་པོའི་སྤྱི་འཐུས་ལྷན་ཚོགས་ཀྱི་ཡིག་ཆ་ཁག་དྲ་ལམ་ནས་ལྟ་ཀློག་བྱ་ཐུབ་ཀྱི་འདུག། ཨི་སུ་ཞེས་པའི་རྒྱལ་སྤྱིའི་གློག་རྡུལ་འཕྲུལ་དེབ་ཡར་འཇུག་བྱེད་ས་འདིའི་ནང་དུ་Tibetan Parliament་ཞེས་འཚོལ་བ་ཡིན་ན། སྤྱི་འཐུས་སྐབས་སོ་སོའི་ལོ་རེའི་ཚོགས་དུས་ཀྱི་ལས་རིམ་དང་གྲོས་ཆོད་ཁག་རེ་རེ་བཞིན་དེབ་ཀྱི་རྣམ་པས་ཡར་འཇུག་བྱས་འདུག་པ་ལྟ་ཀློག་བྱ་ཐུབ་ཀྱི་འདུག། ད་སྐབས་ཡང་རྒྱལ་ཁབ་མང་པོའི་ནང་དུ་མི་རྣམས་ཁྱིམ་སྡོད་བཀའ་རྒྱའི་འོག་ཏུ་འཚོ་བ་རོལ་བཞིན་པ་དང་། ལྷག་པར་དུ་སློབ་གྲྭ་ཁག་སྒོ་བརྒྱབ་ཡོད་སྐབས་འདི་ལ། བོད་ཀྱི་བྱིས་པ་དང་ཕ་མ་ཚོས་བོད་ཀྱི་རིག་གཞུང་དང་ལོ་རྒྱུས། ཆོས་ལུགས། སྐད་ཡིག་ལ་སོགས་པ་གི་རྒྱུན་ཤེས་མང་པོ་ཅིག་དྲ་ལམ་ནས་སློབ་སྦྱོང་བྱེད་ཐུབ་ས་གི་དྲ་ཚིགས་ཤིག་ངོ་སྤྲོད་ཞུ་གི་ཡིན། བཙན་བྱོལ་གྱི་སམ་བྷོ་ཊ་སློབ་གྲྭའི་ཤེས་བྱའི་ལྡུམ་ར་ཞེས་པའི་དྲ་ཚིགས་འདིའི་ནང་དུ་བརྡ་སྤྲོད་ཀྱི་ནང་རྣམ་དབྱེ་ལ་སོགས་པ་དང་། རྩ་ཚིག་གི་ནང་དུ་ལེགས་བཤད་ལྗོན་དབང་སོགས་ཀྱི་ངག་སྐྱོར་གཏོང་རྒྱུ། དྲི་བ་དྲིས་ལན་གྱི་ནང་དུ་ལོ་རྒྱུས་དང་རིག་གནས་ཐད་ཀྱི་ནང་དོན་ཕྱོགས་བསྒྲིགས། ནང་ཆོས་ཀྱི་ནང་དུ་རྒྱུན་སྤྱོད་ཞལ་འདོན་ལ་སོགས་པ་འགྲེལ་བཤད། གཞན་ཡང་དུས་ཆེན་ཁག་དང་སྤྱིར་བཏང་ཤེས་བྱ་སོགས་རེའུ་མིག་གི་རྣམ་པས་དྲ་ཚིགས་འདིའི་ནང་དུ་བཀོད་འདུག། ཨ་མི་རི་ཀའི་གྲོས་ཚོགས་སུ་ཨ་རིའི་བརྡ་འཕྲིན་བཟོ་ཚོང་ཁང་ཆེ་ཤོས་ཁག་གི་ཚོང་བདག་ཚོ་ལ་དྲ་རྒྱའི་བརྒྱུད་ལམ་གྱི་བདེ་འཇགས་དང་ཕྱོགས་སུ་ལྷུང་བའི་ཆབ་སྲིད་ལྟ་བ། རྒྱ་ནག་གི་ཤུགས་རྐྱེན་བཅས་ཀྱི་ཐད་ལ་ཉན་ཞིབ་ཚོགས་ཡོད། གཟའ་ལྷག་པའི་ཉིན་ལ་ཨ་རིའི་བརྡ་འཕྲིན་བཟོ་ཚོང་ཁང་གུ་གལ་དང་ངོ་དེབ་བམ་ཕེ་སི་བུག། ཨེ་པལ་ལམ་ཀུ་ཤུ་བཟོ་ཚོང་ཁང་། དྲ་ལམ་ཚོང་ཁང་ཆེ་ཤོས་ཨེ་མེ་ཛོན་བཅས་ཀྱི་སྤྱི་ཁྱབ་ཚོང་བདག་ཚོ་ལ་དུས་གཅིག་ཏུ་ཨ་རིའི་གྲོས་ཚོགས་སུ་དྲ་ལམ་བརྒྱུད་དེ་ཉན་ཞིབ་ཚོགས་ཡོད་པ་རེད། གྲོས་ཚོགས་འཐུས་མི་ཚོས་བློ་འཚབ་བྱེད་བཞིན་པའི་དྲ་ལམ་གནད་དོན་ཁག་སྟེ། དཔེར་ན་རྒྱ་ནག་གིས་བརྡ་འཕྲིན་བཟོ་ཚོང་ཁང་དེ་དག་ནས་ཡིག་ཆ་རྐུ་འཁྱེར་བྱེད་ཀྱི་ཡོད་མེད། དྲ་ལམ་དུ་ཐལ་ཆ་ཆེ་བའི་ཆབ་སྲིད་ཀྱི་ལྟ་སྤྱོད་སྤེལ་བཞིན་པར་སྟངས་འཛིན་བྱེད་ཕྱོགས། གཞན་ཡང་བརྡ་འཕྲིན་བཟོ་ལས་ཁང་ཁག་གིས་རྒྱལ་སྲུང་དང་ཤེས་རིག་བདག་དབང་སྲུང་སྐྱོབ་བྱེད་ཕྱོགས་ཐད་ནས་དྲི་རྩད་ཉན་ཞིབ་ཆུ་ཚོད་5་ལྷག་ལ་བྱས་ཡོད་པ་རེད། བརྡ་འཕྲིན་བཟོ་ལས་ཁང་གི་ཚོང་བདག་ཚོས་ཁ་གཅིག་གྲགས་ལ་ཨ་རིའི་བརྡ་འཕྲིན་བཟོ་ལས་ཁང་ཁག་གིས་རྒྱལ་སྤྱིའི་ནང་གི་སྣེ་ཁྲིད་པའི་ནུས་པ་ཉམས་བཞིན་པ་དང་། རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་བརྗོད་འདུག། བོད་ཀྱི་དྲ་རྒྱའི་རིག་གནས་ཀྱི་ནང་དུ་རི་མོ་སྒྱུ་རྩལ་གྱི་དྲ་ཚིགས་ཉུང་ཉུང་ལས་མེད་པ་ལས། ད་ལྟ་ཡག་པོ་ཁ་ལེག་ཊིབ་འམ་ཡག་པོ་ཕྱོགས་བསྡུས་ཞེས་པ་གི་འཛམ་གླིང་ས་ཆ་གང་སའི་དེང་རབས་རི་མོ་སྒྱུ་རྩལ་བ་ཚོ་མཉམ་དུ་འཛོམས་ས་གི་དྲ་ཚིགས་ཤིག་ཡོད་པ་འདི་ངོ་སྤྲོད་ཞུ་གི་ཡིན། ཡག་པོ་ཁ་ལེག་ཊིབ་ཞེས་པའི་དྲ་ཚིགས་འདིའི་ནང་དུ་བོད་ཀྱི་དེང་རབས་རི་མོ་སྒྱུ་རྩལ་བ་ཚོའི་བརྩམས་ཆོས་དང་རི་མོ་སྒྱུ་རྩལ་བ་ཚོ་ལ་བཅར་འདྲི་བྱས་པ་ཡིག་ཐོག་ཏུ་འཁོད་ཡོད་པ། རི་མོ་བརྩམས་ཆོས་ཚོང་འགྲེམས་ཀྱི་སྡེ་ཚན། འཛམ་གླིང་ས་ཆ་གང་སའི་བོད་ཀྱི་དེང་རབས་རི་མོ་བ་དང་པར་པ་སྒྱུ་རྩལ་བ་ཚོ་ལ་འབྲེལ་བ་བྱས་ཏེ། རི་མོ་འགྲེམས་སྟོན་སོགས་གནང་གི་འདུག། གཞན་ཡང་ཡག་པོ་ཕྱོགས་བསྡུས་ཀྱི་ངོ་དེབ་དང་ཨིན་སི་ཊ་གྷ་རམ་སོགས་ཀྱི་འབྲེལ་ཐག་ཀྱང་དྲ་ཚིགས་འདི་ནས་རྙེད་ཐུབ་ཀྱི་འདུག། ཡག་པོ་ཕྱོགས་བསྡུས་གསར་འཛུགས་གནང་མཁན་ནི་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རི་མོའི་འཆར་འགོད་ཀྱི་ཕྱག་ལས་གནང་བཞིན་པ་ཚེ་དབང་ལྷ་མོ་ལགས་རེད། ཚེ་དབང་ལྷ་མོ་ལགས་ཀྱིས་དྲ་སྣང་གི་བོད་ལ་ཡག་པོ་ཕྱོགས་བསྡུས་གསར་འཛུགས་གནང་དགོས་པའི་རྒྱུ་མཚན་གྱི་སྐོར་ལ་ངོ་སྤྲོད་འདི་ལྟར་གནང་སོང་། ང་རང་ཆུང་དུས་ནས་རི་མོ་བྲིས་ཡ་དང་སྒྱུ་རྩལ་སྐོར་ལ་སྦྱང་ན་ཞེ་དྲག་དགའ་པོ་ཡོད། ཨ་ནི་རྗེས་ལ་འཚར་ལོངས་བྱེད་པའི་སྐབས་སུ་ང་འགྲེམས་སྟོན་ཁང་ལ་འགྲོ་བའི་གོ་སྐབས་མང་པོ་ཅིག་རག་སོང་། ཨ་ནི་འགྲེམས་སྟོན་ཁང་ལ་བོད་པའི་སྒྱུ་རྩལ་མང་པོ་ཅིག་མཐོང་སོང་། ཡིན་ན་ཡང་བོད་པའི་སྒྱུ་རྩལ་ཕལ་ཆེར་མཚན་སྙན་མའི་སྒྱུ་རྩལ་མ་གཏོགས་དེང་དུས་སྒྱུ་རྩལ། ཨིན་སྐད་ཐོག་ནས་ཞུ་བ་ཡིན་ན་Tibetan Contemporary Art་ཞེ་དྲག་མཐོང་མ་སོང་། བྱས་ཙང་འདི་བྱས་ནས་ཡག་པོ་ཁ་ལེག་ཊིབ་འགོ་བཙུགས་ཡ་དམིགས་ཡུལ་དང་བསམ་བློ་འཁོར་བ་བྱས་སོང་གི་2019་ནང་ལོགས་ལ་ང་ཚོ་པི་ལེཊ་ཕོམ་འདི་འགོ་བཙུགས་པ་རེད། ཨ་ནི་ད་ལྟ་ང་ཚོ་བུ་མོ་ལྔ་མཉམ་དུ་ལས་ཀ་བྱེད་ཀྱི་ཡོད། ཡག་པོ་ཁ་ལེག་ཊིབ་ཀྱི་རི་མོ་འགྲེམས་སྟོན་དང་པོ་དེ་ནིའུ་ཡོག་ས་ཆ་Here Now Space་ལ་བཙུགས་པ་རེད། ཨ་ནི་ད་ལོའི་2020འགྲེམས་སྟོན་དེ་ང་ཚོ་ད་ལྟ་དྲ་རྒྱའི་བརྒྱུད་ནས་སྤེལ་བཞིན་པ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོ་ང་ཚོ་བོད་པའི་སྒྱུ་རྩལ་བ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཐེངས་འདིར་ང་ཚོས་གཞས་པ་རྒྱལ་མཚན་ལགས་ཀྱིས་ང་ཡི་བགྲེས་པོ་ཚེ་རིང་ཞེས་པ་གི་གཞས་ཤིག་བཏང་ཡོད་པ་འདི་ལ་མཉམ་དུ་ཉན། སེམས་ཀྱི་སྒེའུ་ཁུང་ལ་ནང་འདི་ལ། བྱམས་བརྩེའི་ཉི་འོད་ལ་འཕྲོ་དུས། ང་ཡི་བགྲེས་པོ་ལ་ཚེ་རིང་སྐྱེ་འགྲོ་ཀུན་གྱི་ཀུན་གྱི་ལབ་པ་ཡིན། ཆུ་བུ་ཡི་ཞེན་གྱི་ལ་འདུན། ཨ་ནི་ཞེན་གྱི་བུ་ལ་སོ་འཁོར་བའི། ཨོ་ཨ་རོ་ཡེ། ང་ཡི་བགྲེས་པོ་ལ་ཚེ་རིང་ཕ་བའི་ཆུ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 ་ལ་ཕ་ཡིན། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།